བོད་ཀྱི་རྒྱལ་ས་ལྷ་ས་གཙོས་བོད་རང་སྐྱོང་ལྗོངས་ཟེར་བའི་ཁྱབ་ཁོངས་ཀྱི་ས་ཁུལ་མང་པོའི་ནང་རྒྱ་ནག་དམར་ཤོག་ཚོགས་པའི་ལོ་རྒྱུས་དང་ལྟ་བར་སློབ་གསོའི་ལས་འགུལ་སྤེལ་བཞིན་ཡོད་པ། རང་སྐྱོང་ལྗོངས་སྲིད་གཞུང་གིས་ཕྱི་ཟླ་5་པའི་ཚེས་17་ཉིན་བོད་ཀྱི་རྒྱལ་ས་ལྷ་སར་གསར་འགོད་ལྷན་ཚོགས་ཤིག་སྐོང་ཚོགས་བྱས་ཏེ་གནས་ཚུལ་ངོ་སྤྲོད་བྱས་འདུག་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གིས་གནས་ཚུལ་ཤེས་རྟོགས་བྱུང་བར་གཞིགས་ན། རྒྱ་ནག་རྒྱལ་ཡོངས་དང་ལྷག་པར་བོད་ཀྱི་ས་ཁུལ་ཁག་ནང་ལས་བྱེད་པ་དང་སློབ་ཕྲུག་ཞིང་འབྲོག་མི་སེར་དང་དགོན་སྡེ། དེ་བཞིན་སྡེ་ཚན་འདྲ་མིན་གྱི་མི་སྣ་བསྡུ་སྐོང་གིས། རྒྱ་ནག་དམར་ཤོག་ཚོགས་པའི་བཀའ་དྲིན་དྲན་དགོས་པ་དང་། རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་དང་འབྲེལ་བའི་གཏམ་བཤད་དང་ཞིབ་འཇུག་ཚོགས་འདུ། དེ་བཞིན་ཆེད་མངགས་ཟུར་ཁྲིད་བྱས་པ་སོགས་ཁྱོན་ཚོགས་ཐེངས་3000་ལྷག་གི་ཐོག་ལས་འགུལ་དེ་དག་སྤེལ་འདུག་ལ། གཞི་རིམ་གྱི་དྲིལ་བསྒྲགས་སློབ་གསོ་སྤེལ་མཁན་མི་སྣ་71000་ལྷག་ཙམ་གྱིས་ཁྱབ་ཁོངས་འདྲ་མིན་ནང་དྲིལ་བསྒྲགས་གཏམ་བཤད་ཁྱོན་བསྡོམས་71500་ལྷག་ཙམ་བྱས་འདུག་རྒྱ་ནག་གཞུང་འབྲེལ་གྱིས་བཏོན་པའི་ཡིག་ཆའི་ནང་ཁྱོན་མི་གྲངས་500000་ཙམ་ལ་དྲིལ་བསྒྲགས་སློབ་གསོའི་ལས་འགུལ་དེ་སྤེལ་ཡོད་པ་གསལ་འདུག་ཅིང་། རྒྱ་ནག་དམར་ཤོག་ཚོགས་པའི་ལྟ་བའི་དྲིལ་བསྒྲགས་སློབ་གསོའི་ལས་འགུལ་དེ་དག་གི་སྐབས། དགའ་ལྡན་ཕོ་བྲང་གཞུང་ལ་དམའ་འབེབས་དང་། རྒྱ་ནག་གིས་བོད་བཙན་བཟུང་བྱེད་ཆེད་ཧ་ལས་པའི་ཡར་རྒྱས་དང་བདེ་སྐྱིད་བསྐྲུན་ཡོད་ལུགས་སོགས་ཀྱི་གཏམ་བཤད་དྲིལ་བསྒྲགས་སྣ་ཚོགས་ཤིག་བྱེད་ཀྱི་ཡོད་འདུག་དེ་བཞིན་རྒྱ་ནག་གིས་དམག་དཔུང་བཏང་སྟེ་བོད་བཙན་བཟུང་བྱས་པ་དེ་ལུགས་མཐུན་ཅན་ཡིན་ལུགས་དྲིལ་བསྒྲགས་བྱས་པ་དང་། རྒྱལ་གཅེས་ཆོས་གཅེས་ཀྱི་སློབ་གསོ་སྤྲད་པ། དེ་བཞིན་འདས་པའི་ལོ་ངོ་60་ལྷག་དྲིལ་བསྒྲགས་ཟམ་མི་ཆད་པ་བྱེད་བཞིན་པའི་ཡར་ལངས་ཞིང་བྲན་ཁྲི་ཚོ་བརྒྱར་བཅིངས་འགྲོལ་ཐོབ་ལུགས་ཟེར་བ་སོགས་བརྒྱུད་བསྒྲགས་ཤུགས་ཆེ་བྱེད་བཞིན་འདུག་གནད་དོན་དབྱེ་ཞིབ་པ་ཚོས་འདི་དག་ནི་བོད་པའི་མི་རབས་གསར་པ་ཚོའི་སེམས་ནང་རྒྱ་ནག་གིས་བོད་བཙན་བཟུང་བྱས་པ་དེ་ལུགས་མཐུན་ཡིན་པར་བསམ་པའི་ཡིད་ཆེས་སླེབས་ཐབས་ཀྱི་འཆར་གཞི་དང་དམིགས་ཡུལ་ངེས་ཅན་ལྡན་པའི་རྒྱ་ནག་གཞུང་གིས་བོད་དུ་བཟུང་བའི་སྲིད་བྱུས་ཤིག་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། བོད་ནང་གི་གཞི་རིམ་མང་ཚོགས་ལ་རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་དང་དྲིལ་བསྒྲགས་བྱེད་ཆེད། བོད་རང་སྐྱོང་ལྗོངས་ཟེར་བའི་ནང་གི་དམར་ཤོག་ཚོགས་པའི་ཚོགས་མི་དང་ལས་བྱེད་35000་ལྷག་ཙམ་ས་ཁུལ་འདྲ་མིན་གྱི་ནང་མངགས་གཏོང་ཀྱང་བྱས་འདུག་རྒྱ་ནག་གཞུང་གིས་བོད་ཀྱི་ཐུན་མོང་མ་ཡིན་པའི་ནང་པ་སངས་རྒྱས་པའི་སྲོལ་རྒྱུན་ལ་བརྩི་མེད་ཀྱིས། བོད་ཟླ་4་པ་ས་ག་ཟླ་བའི་སྐབས་དེར་ལས་འགུལ་དེ་དག་དེ་བས་གཞི་རྒྱ་ཆེ་བ་དང་གཏིང་ཟབ་ཏུ་བཏང་སྟེ་སྤེལ་བཞིན་ཡོད་པ་རེད། དཔེར་ན། ས་ག་ཟླ་བའི་ཚེས་2། ཕྱི་ཟླ་5་པའི་ཚེས་13་ཉིན་བོད་རང་སྐྱོང་ལྗོངས་ཀྱི་དམར་ཤོག་ཚོགས་པའི་དྲུང་ཆེ་ཝུ་ཡན་ཅེས་བོད་ཀྱི་ཤེས་ལྡན་པ་གསོ་སྐྱོང་བྱ་ཡུལ་བོད་ལྗོངས་སློབ་གྲྭ་ཆེན་མོར་ཆེད་མངགས་བསྐྱོད་དེ། གུང་ཁྲན་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་སྦྱོང་བྱེད་དགོས་པ་དང་ཡིད་ཆེས་བརྟན་པོ་དགོས་པ། དམར་ཤོག་ཚོགས་པའི་རྗེས་སུ་འབྲངས་པ་ཟེར་བའི་བརྗོད་གཞིའི་ཐོག་གཏམ་བཤད་སློབ་གསོ་བྱས་འདུག་ཅིང་། ཚོགས་འདུའི་ཐོག་རང་སྐྱོང་ལྗོངས་ནང་གི་མཐོ་སློབ་དང་ལས་བྱེད་པ་སོགས་སྡེ་ཚན་མི་འདྲ་བའི་གཞོན་སྐྱེས་ཁག་ཅིག་མཉམ་ཞུགས་བྱས་བཅུག་འདུག་ཡང་བོད་ཀྱི་ནག་ཆུ་ཁུལ་དུ་མཚོན་ན། དམར་པོའི་རྗེས་ཤུལ་འཚོལ་ཞིང་དམར་པོའི་ཁྲག་རྒྱུད་འཛིན་ཏེ། བོད་སྐྱོད་དམག་སྡེ་ཨང་18་པ་བོད་ནང་བསྐྱོད་པའི་ལམ་ཐིག་ཐོག་བསྐྱར་དུ་བསྐྱོད་པ་ཟེར་བའི་འབོད་ཚིག་གི་ཐོག་ནས་སློབ་གསོའི་ལས་འགུལ་དེ་སྤེལ་བཞིན་འདུག་པར་མ་ཟད། ནག་ཆུ་ཁུལ་དུ་ཐ་ན་མང་ཚོགས་སྒེར་གྱི་ཁྱིམ་ཚང་དུ་ཡང་བསྐྱོད་ནས་དམར་ཤོག་ཚོགས་པའི་ལས་འགུལ་དེ་སྤེལ་བཞིན་ཡོད་འདུག་དེ་བཞིན་ཆབ་མདོ་ཁུལ་དུ་མཚོན་ན། ཆུང་དུས་ནས་བོད་ཕྲུག་གི་བསམ་བློའི་ནང་དམར་པོའི་ལྟ་བ་གཏིང་ཟབ་ཡོང་ཆེད། ཐ་ན་སློབ་ཆུང་གི་བྱིས་པ་ཚོར་ཡང་རྒྱ་ནག་དམར་ཤོག་ཚོགས་པར་དགའ་ཞེན་དང་དམར་པོའི་སློབ་གསོ་སྤྲད་བཞིན་འདུག་པ་མཐོང་རྒྱུ་འདུག་ལ། ཀོང་པོ་ཁུལ་དུ་ཡང་རྒྱ་ནག་གི་དམར་པོའི་ལྟ་བར་བསྔགས་བརྗོད་ཀྱི་གླུ་གཞས་གཏོང་བཅུག་པ་དང་། རྒྱ་ནག་གི་དམག་མི་དང་བོད་མིའི་དབར་འབྲེལ་བ་ཡག་པོ་ཡོད་པའི་རྣམ་པ་མངོན་ཐབས་ཀྱི་བརྙན་པར་སོགས་འགྲེམས་སྤེལ་གྱིས་དམར་པོའི་དྲིལ་བསྒྲགས་བྱེད་བཞིན་འདུག་དེ་མཚུངས་ལྷོ་ཁ་དང་གཞིས་ཀ་རྩེ་སོགས་ཀྱི་ས་གནས་ཁག་གི་ནང་མང་ཚོགས་དང་བོད་ཕྲུག་གི་ལག་ཏུ་རྒྱ་ནག་གི་རྒྱལ་དར་སྤྲད་དེ། རོལ་དབྱངས་ཀྱི་འདུ་འཛོམས་ཚོགས་པའི་ཐོག་ནས་དམར་ཤོག་གི་ལྟ་བའི་དྲིལ་བསྒྲགས་བྱས་བཅུག་པ་དང་། དམིགས་བསལ་ཕྱི་ལོ་1959་ལོར་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་དབུས་པའི་བོད་གཞུང་བཀའ་ཤག་གིས་དོན་ཚན་17་ཟེར་བ་བོད་རྒྱའི་ཆིངས་ཡིག་དེར་རྩིས་མེད་གནང་རྒྱུའི་གསལ་བསྒྲགས་གནང་ཡུལ་ལྷུན་རྩེ་རྫོང་དུ་ཡང་དམར་པོའི་ཡུལ་སྐོར་གྱི་ཐོག་ནས་རྒྱལ་ཁབ་ཀྱི་མཐའ་མཚམས་སྲུང་བར་ཟེར་བའི་འབོད་ཚིག་གི་ཐོག་ནས་ལས་འགུལ་དེ་སྤེལ་འདུག་གཞན་ཡང་། བོད་ཀྱི་དགོན་སྡེ་ཁག་ལ་སྟངས་འཛིན་བྱེད་ཆེད་བཙུགས་པའི་དགོན་པའི་ལས་དོན་རུ་ཁག་ཟེར་བ་དེ་དག་གིས་ཀྱང་དགོན་པའི་ནང་རྒྱ་ནག་དམར་ཤོག་གི་ལྟ་བའི་སློབ་གསོ་སྤྲད་བཞིན་འདུག་ཅིང་། དཔེར་ན། བོད་ཀྱི་རྒྱལ་ས་ལྷ་སའི་ཉེ་འཁོར་སེ་ར་ཆོས་སྒར་དུ་དམར་ཤོག་གི་ལྟ་བའི་སློབ་གསོ་རྒྱས་སྤྲོས་ཆེན་པོས་སྤེལ་འདུག་ལས་འགུལ་འདི་དག་ནི་བོད་རང་སྐྱོང་ལྗོངས་ཟེར་བའི་ས་ཁུལ་གཅིག་པུ་མ་ཡིན་པར། བོད་ཀྱི་ས་ཁུལ་གཞན་ཁག་གི་ནང་ཡང་སྤེལ་བཞིན་འདུག་ཅིང་། དཔེར་ན། དཀར་མཛེས་ཁུལ་རྟའུ་རྫོང་གི་ས་ཁུལ་ཁག་མང་པོའི་ནང་རྒྱ་ནག་གི་ཆེས་མཐོའི་ལས་བྱེད་པ་བསྐྱོད་དེ་ལས་འགུལ་སྤེལ་བཞིན་ཡོད་པ་དང་། ཨ་མདོ་མགོ་ལོག་པད་མ་རྫོང་ནང་གི་སྡེ་པ་34འི་ནང་དམར་ཤོག་ཚོགས་པའི་ལོ་རྒྱུས་ལ་སློབ་གསོ་སྤྲོད་པའི་ལས་འགུལ་དེ་སྤེལ་འདུག་བོད་ནང་གི་བོད་མི་ཞིག་གིས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་ལ། ད་ཆ་བོད་ས་ཡོངས་རྫོགས་རྒྱ་ནག་དམར་པོའི་ལྟ་བ་སློབ་སྦྱོང་བྱེད་ཡུལ་གྱི་སློབ་གྲྭ་ཆེན་པོ་ཞིག་བཟོ་བཞིན་ཡོད་པ་སེམས་འཚབ་དང་བཅས་རང་ཉིད་ཀྱི་སེམས་ཚོར་བརྗོད་ཡོད་པ་རེད།